ཚང་མ་ལ་ཞོགས་པ་བདེ་ལེགས། ཚང་མ་ཞོགས་པ་བདེ་ལེགས། དེ་རིང་ང་ཚོས་གཞིས་ཆགས་དང་འཕེལ་རྒྱས་སྐོར་གླེང་མོལ་ཞིག་བྱེད་རྒྱུ། ནང་སྲིད་བཀའ་བློན་ང་ཚོའི་གཞིས་ཆགས་ལ་ལྟ་སྐོར་ལ་ཕེབས་སོང་། ནང་སྲིད་བཀའ་བློན་མཆོག་ང་ཚོའི་གཞིས་ཆགས་ལ་གཟིགས་སྐོར་ལ་ཕེབས་སོང་། སྐུ་ངོ་ཞུ་ངོ་སྣེ་ལེན་བྱས་སོང་། སྐུ་ངོ་ཞུ་རྒྱུའི་སྣེ་ལེན་གནང་སོང་། ནང་སྲིད་བཀའ་བློན་གྱིས་ག་རེ་ལབ་སོང་། ནང་སྲིད་བཀའ་བློན་མཆོག་གིས་ག་རེ་བཀའ་གནང་སོང་། ནང་སྲིད་བཀའ་བློན་གྱིས་ང་ཚོའི་དཀའ་ངལ་ལ་གདོང་ལེན་བྱེད་དགོས་ཅེས་བཤད་སོང་། ནང་སྲིད་བཀའ་བློན་མཆོག་གིས་ང་ཚོའི་དཀའ་ངལ་ལ་གདོང་ལེན་གནང་རྒྱུ་རེད་ཅེས་བཀའ་གནང་སོང་། ཡང་གོང་ས་མཆོག་ལ་བརྟན་བཞུགས་ཡག་ཤོས་དེ་བཀའ་བཞིན་སྒྲུབ་པའི་མཆོད་པའི་རབ་གནས་པ་རེད་ཅེས་བཤད་སོང་། ཡང་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་ཡག་ཤོས་དེ་བཀའ་བཞིན་སྒྲུབ་པའི་མཆོད་པའི་རབ་གནས་པ་རེད་ཅེས་བཀའ་གནང་སོང་། ནང་སྲིད་བཀའ་བློན་ང་ཚོའི་གཞིས་ཆགས་ལ་ཉི་མ་གཉིས་རིང་བསྡད་སོང་། ནང་སྲིད་བཀའ་བློན་མཆོག་ང་ཚོའི་གཞིས་ཆགས་ལ་ཉི་མ་གཉིས་རིང་སྐུ་བཞུགས་གནང་སོང་། ཤེས་རིག་དྲུང་ཆེ་སློབ་གྲྭ་ཁག་ལ་ལྟ་སྐོར་ལ་སླེབས་སོང་། ཤེས་རིག་དྲུང་ཆེ་མཆོག་སློབ་གྲྭ་ཁག་ལ་གཟིགས་སྐོར་ལ་ཕེབས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། སོ་སོ་རང་ཉིད་ཀྱི་བྱ་བ་གང་བྱས་པ་དེ་ལ་ཞེ་ས་སྟོན་གྱི་མ་རེད། མི་གཞན་གྱི་བྱ་བ་གང་བྱས་པ་དེ་ལ་ཞེ་ས་སྟོན་གྱི་རེད། དེ་ཡི་དཔེ་མཚོན་ཁ་ཤས་ཤིག་འབུལ་ལམ་ཞུ་རྒྱུ། ང་སློབ་གྲྭ་འགྲོ་གི་ཡོད། ཁོང་སློབ་གྲྭར་ཕེབས་ཀྱི་འདུག་ང་ལས་ཁུངས་ནས་ཡོང་བ་ཡིན། ཁོང་ལས་ཁུངས་ནས་ཕེབས་པ་རེད། ང་རི་རྩེར་འཛེགས་པ་ཡིན། ཁོང་གིས་རི་རྩེར་འཛེགས་གནང་བ་རེད། ང་ཁ་ལག་ཟ་གི་ཡོད། ཁོང་ཞལ་ལག་མཆོད་ཀྱི་འདུག་ང་ཞལ་ལག་བཞོ་གི་ཡོད། ཁོང་གསོལ་ཚིགས་ཞུ་གི་འདུག་ང་ཡོང་གི་ཡོད། ཁོང་ཕེབས་ཀྱི་འདུག་ང་འགྲོ་གི་ཡོད། ཁོང་ཕེབས་ཀྱི་འདུག་ང་སླེབས་པ་ཡིན། ཁོང་ཕེབས་སོང་། ང་ཁྲོམ་ལ་འགྲོ་གི་ཡིན། ཁོང་ཁྲོམ་ལ་ཕེབས་ཀྱི་རེད། ང་ཕྱུ་པ་གྱོན་གྱི་ཡོད། ཁོང་ན་བཟའ་བཞེས་ཀྱི་འདུག་ང་ནང་ལ་བསྡད་ཡོད། ཁོང་ནང་ལ་བཞུགས་ཤག་ང་ཚལ་གཏུབ་ཀྱི་ཡོད། ཁོང་ཞལ་ཚལ་གཏུབ་གནང་གི་འདུག་ང་དུག་ལོག་བཀྲུ་གི་ཡོད། ཁོང་ན་བཟའ་སེལ་གྱི་འདུག་ང་ཞལ་འདོན་སྐྱོར་གྱི་ཡོད། ཁོང་ཞལ་འདོན་གནང་གི་འདུག་ང་ཁ་ལག་ཟ་གི་ཡོད། ཁོང་ཞལ་ལག་མཆོད་ཀྱི་འདུག་ང་རྡོ་རྗེ་གདན་ལ་ཕྱིན་པ་ཡིན། ཁོང་རྡོ་རྗེ་གདན་ལ་ཕེབས་པ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་བ་ཡིན། ཁོང་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་གནང་འདུག་ཐུགས་རྗེ་གནང་། སྐུ་ཁམས་བཟང་། ད་རེས་ང་དང་ངའི་རོགས་པ་གཉིས་ཀྱིས་སློབ་གྲྭ་ནང་གི་ཞེ་ས་སྐྱོན་སྟངས་དང་འཕེལ་རྒྱས་སྐྱོན་སྟངས་ཀྱི་གླེང་མོལ་ཅིག་ཞུ་རྒྱུ། ཕྲུ་གུ་ཚོ་ཡར་ལངས་གཏན་ཉིན་བཏང་ཚར་སོང་། ཨ་བ་ཚོ་ཞལ་ཏ་བཏང་ཚར་སོང་། ཚང་མ་གཞས་གནང་རོགས། ཁྲུས་རྒྱག་རྒྱུགས་ཤིག་སོ་ཡག་པོ་ཁྲུས་ཨ། ཞལ་ཁྲུས་སྐྱོན་ཁར་ཕེབས་ཨ། ཚེམས་ཡག་པོ་བསིལ་ཨ། ཁྲུས་རྒྱག་ཚར་ན་ཞལ་འདོན་སྐྱོར་ཁར་རྒྱུགས་ཤིག་ཞལ་ཁྲུས་སྐྱོན་ཁར་ཚར་ན་ཞལ་འདོན་སྐྱོར་ཁར་ཕེབས་ཨ། ཕྲུ་གུ་ཚོ་ལུས་རྩལ་རྩེ་ག་ཤོག་ཨ་བ་ཚང་མ་ལུས་རྩལ་རྩེ་ཁར་ཕེབས་ཨ། ཇ་བླུག་རོགས་བྱེད། གསོལ་ཇ་ཞུ་རོགས་གནང་། ཇ་བཏུང་ཚར་ན་འཛིན་གྲྭ་ལ་རྒྱུགས་ཤིག་གསོལ་ཇ་མཆོད་ཚར་ན་འཛིན་གྲྭ་ལ་ཐད་ཨ། ཨ་མ་ལགས་བསྟན་འཛིན་ཁོ་མགོ་ན་གི་ཟེར་གྱི་འདུག་ཁོང་ངུ་གི་འདུག་འཛིན་གྲྭ་ལ་དགོངས་པ་ཞུ་རོགས། ཨ་མ་ལགས་བསྟན་འཛིན་ལགས་སྐུ་སྙུང་གི་གསུང་གི་འདུག་ཁོང་བཤུམ་གྱི་འདུག་འཛིན་གྲྭ་ལ་དགོངས་པ་གནང་རོགས། ཁྱོད་ཚོ་འཛིན་གྲྭའི་ནང་ལ་དགེ་རྒན་ཁ་སྙན་པོ་བྱེད་ཨ། ཨ་བ་ཚོ་འཛིན་གྲྭ་ནང་ལ་རྒན་ལགས་ཀྱི་ཞལ་ལ་ཡག་པོ་བྱེད་གསན་གནང་ཨ། འཛིན་གྲྭ་གྲོལ་ནས་དགོང་དག་ཁ་ལག་ཟ་ག་དུས་ཐོག་ལ་ཤོག་ཨ། འཛིན་གྲྭ་གྲོལ་ནས་དགོང་དག་ཞལ་ལག་མཆོད་ག་དུས་ཐོག་ལ་ཕེབས་ཨ། ཁ་ལག་ཡག་པོ་ཟ་ཨ། དེ་ནས་ཐ་ལེ་དང་མོག་ཐུར་མ་ཚང་མ་གཙང་མ་བཀྲུས་ཨ། ཞལ་ལག་མཉེས་པོ་གནང་ཨ། དེ་ནས་གསོལ་ལེ་ཞལ་མོ་ཞལ་ཐུག་ཚང་མ་ཡག་པོ་བྱེད་གསན་གནང་ཨ། དགོང་དག་རང་སྦྱོང་ཚར་ནས་ཚང་མ་ཉལ་ག་རྒྱུགས་ཤིག་དགོང་དག་རང་སྦྱོང་ཚར་ནས་ཚང་མ་སྐུ་སེམས་གནང་གར་ཕེབས་ཨ། ཐུགས་རྗེ་གནང་། སྐུ་ཁམས་བཟང་། ད་རིང་ང་དང་ངའི་རོགས་པ་གཉིས་ནས་ལས་ཁུངས་ནང་གི་ཞེ་ས་སྐྱོན་སྟངས་དང་འཕེལ་རྒྱས་སྐྱོན་སྟངས་ཐོག་གླེང་མོལ་ཞིག་འབུལ་ལམ་ཞུ་རྒྱུ། སུ་ཐུག་དགོས་ཡོད་པཱ་ལགས། སུ་མཇལ་དགོས་ཡོད་པཱ་ལགས། པཱ་ལགས་ཁྱོད་རང་ཏོག་ཙམ་སྡོད་ཨ་ལོ། ཨ་ལས་ཁྱུག་ཙམ་བཞུགས་གདན་འཇགས་དང་། བཀའ་བློན་སླེབས་ན་ངས་ལབ་དགོས་ལོ། སྐུ་ངོ་བཀའ་བློན་མཆོག་ཆིབས་བསྒྱུར་གནང་སོང་ན་ངས་སྙན་སེང་ཞུས་ཆོག་བཀའ་བློན་གྱིས་ག་རེ་ལབ་པ་དེ་དེ་རྗེས་ལ་ཁྱོད་ལ་ལབ་དགོས་ལོ། སྐུ་ངོ་བཀའ་བློན་མཆོག་གིས་སྙན་སེང་ག་རེ་ཞུ་བ་དེ་རྗེས་ཁྱེད་རང་ལ་དགོངས་ལྗགས་ལན་ཕུལ་ཆོག་གོང་ས་མཆོག་ཕེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་གི་འདུག་གོང་ས་མཆོག་གིས་ག་རེ་ལབ་པ་དེ་དེ་རྗེས་ལ་ཁྱོད་ལ་ལབ་དགོས་ལོ། རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་ག་རེ་གནང་བ་དེ་ཁྱེད་རང་ལ་སྙན་ལྗགས་ལན་ཕུལ་ཆོག་གོང་ས་མཆོག་གད་མོ་ཧིན་དོར་བགྱིས་སོང་། རྒྱལ་བ་རིན་པོ་ཆེ་མཆོག་བཞད་མོ་ཞེ་དྲག་བཞེས་གནང་སོང་།